क्या मिला? ཤིག་རུ་मिला। देखो ना। དངོས་གནས་ཤིག་རུ། ཝའོ་ད་ད་ཤིག་རུ། ཝའོ། ཏེས་ཌི་སི་ཀའུན་ཊི་སྤྲད་ཀྱི་རེད། ཁྱེད་ལ། ཨ་ནི་གི་ག་རེ་ཡུ་ཊུབ་ཆེ་ནལ་འདི་ལྟ་བྱས་ནས་སླེབས་ཡོད་ན་སྒོར་མོ་80 80། ཨའི་ཀྱེ་སྒོར་མོ་80་རེད་ལ། ཌི་སི་ཀའུན་ཊི། ཌི་སི་ཀའུན་ཊི་རེད་ས། དེ་བརྙན་ཐུང་ཡག་པོ་ཞིག་ལྟ་ཡོད་ན་སྒོར་མོ་ཌི་སི་ཀའུན་ཊི་སྒོར་མོ་20་ཡོད་ལ། བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་སྨོན་འདུན་ཞུ་གི་ཡོད། ང་བསྟན་འཛིན་ཡིད་འོང་ཡིན། ཨ་ནི་དེ་རིང་ང་ད་བརྙན་ཐུང་དེ་དམིགས་བསལ་དེ་འདྲ་སྟོན་ཡ་མེད་ར་བ། ཡིན་ན་དེ་རིང་ང་འདི་ལ་ཨ་ཅག་འཕྲིན་ལས་ནང་ལ་སླེབས་ཡོད། འོ་འདི་ག་སུ་ང་ཡི་དེ་ད་ག་བ་ནས་འགོ་བཙུགས་ཡོད་ལབ་ན། ཨ་ཅག་འཕྲིན་ལས་ག་རེ་དེ་ལ་ལྡུམ་ར་ནང་ལ་ག་རེ་བཏབ་བཞག་འོ་འདི་བསྟན་དགོས་བསམ་སོང་། ད་དེ་རིང་ངས་དང་ཉེ་བོ་བྱུང་བའི་རེ་བ་ཡོད། ད་ང་ཚོ་དེ་ལ་ད་པད་ཚལ་བཏབ་བཞག་ཨ་ནི་ཕ་གི་ལ་ད་ག་རེ་བཏབ་ཡིན་ན་ཕ་གི་ལ་གཅིག་འདུག་འཕྲིན་ལས་མ་སི་ཛུ་ལོ་ཝེ། ཨ་མ་སི་པོ་ཏུ་ལོ། ཏམ་ཀ་སི་ཊོ་བེ་རི། ཨ་ཀེ་དེ་ལ་ཅིག་བཏབ་ཤག་ད། ཨ་ཀེ། ད་ང་ག་རེ་ཚིག་ག་ལེ་ར་ཧོ་དེ་ལ་དམིགས་བསལ་ཨ་ཅག་འཕྲིན་ལས་ནང་ལ་ག་རེ་བྱས་ནས་སླེབས་རེད། ང་ཚོ་མོན་པ་ལ་ཤིང་རུ་ལབ་ན་ཡོད་རེད་ཡོད་ར། འོ་འདི་ཡོད་རེད་ལབ་སོང་ར། འོ་འདི་ཅི་ཙ་ཚེ་ག་ལེ་ཡིན་དུས་ཡེ། དུས་ཡེ། དུ་དུ་ང་ཡོང་གི་འདྲ། དེ་སེམས་པ་སུ་ཀེམ་ཀེམ་ས་སེམས་ད། ཏུ་ད་སྤུ་གུ་ཁ་ཅིག་ཅབ་པ་གོང་ཡོད་ད་སྤུ་གུ་ཁ་ཅིག་ང་ཟ་གི་ད། ཡ་དཀོན་མཆོག་ང་མ་ཟ་ན་ཨ་ཤི་ལེ། ཡོ་སེ་མ། དུ་ཡེ་ད་ད་ཅིག་སེམས་ད། ཝ་སེམས་ངན་འདི་ག་བ་ད། སེམས་ངན་འདི་ལེ་བི་ད་ཝ་ད་ཟབ་ཏུ་ཏུ་ད་ཟབ་ཏུ། དཀོན་མཆོག་དེ་རིང་ད་དངོས་གནས་ང་ག་རེ་བྱས་ན་སླེབས་རེད་དེ་ལ། ཤིང་རུ་ཚེ་ག་སླེབས་རེད། ཤིང་རུ་ལབ་ན་དེ་འདྲ་ཞིམ་པོ་ཡོད་རེད་ར། ང་ཚོ་ཕ་ཡུལ་གྱི་དེ་ག་རེ། ང་ལ་ད་ཞིམ་པོ་ཚོར་གི་ཡོད་མི་ཤེས་ན། ཡིན་ནའི་ག་རེ་བྱས་ན་ཧ་མ་སོང་། ད་ང་ཚོ་དེ་ལ། དུས་ཡེ་ག་བ་ང་། སྟབས་ཡིན་ལབ་སོང་ར། ཨ་ཅག་འཕྲིན་ལས་ངོ་མ། ག་རེ་རེད་དེ་རེད། དཀོན་མཆོག་གསུམ་དེ་རེད་ཤག་ད། དེ་ད། ཝའོ་ཆེན་པོ་ཆེན་པོ་འདུག་ད་ད་ཤིང་རུ། क्या मिला? ཤིང་རུ་मिला। देखो ना। དངོས་གནས་ཤིང་རུ། ཨ་མ། དེ་ལས་ཡང་མ་རེད། དེ་མ་རེད། དེ་ད་མ་རེད་ཤག་ར། དེ་འདུག་དེ་རེད། དེ་རེད་འདུག་ད། ཝའོ། དངོས་གནས་ཤིང་རུ་ར་སི་ད་དངོས་གནས་སུམ། ང་དེ་ད། ཟབ་དེ་ནི་མང་པོ་འདུག་ད་ད། ཁ་སང་ནི་ང་ག་རེ་རེད། ཁ་སང་ཁོ་ན་ནས་ཤིང་རུ་གོ་ཤིང་རུ་གོ་ལབ་རེད། ཨ་ཅག་འཕྲིན་ལས་དངོས་གནས་དེ་རིང་འདི་ལ་ཚེ་ག་ལ་ཡོད་རེད་ད། དངོས་གནས་སུམ། ཡོད་ཀྱི་མ་རེད་ལབ་སོང་ར། ཡིན་ནའི་འདུག་ད་ད་ཏེས་ཅི་ཏེས་ཏེས་ཏེས་འདུག་ར། ད་འདི་ལ་ཟབ་འདུག་ག་འདྲས་མང་པོ་འདུག་ཟབ་འདུག་ད་ང་དེ་རིང་འདིར་ཤིང་རུ་ཚེ་ག་ལ་རེད། Oh God. དེ་ལ་ཆེན་པོ་ཞིག་འདུག་མ་རེད་ད་གིན་གོ། དེ་ལ་འདུག་དེ་ལ་ད། དེ་ལ་འདུག་ཨ་ཅག་འཕྲིན་ལས་ད་དེ་ལ་འདུག་དེ་འདུག་འདུག་འདུག་དེ་ན་འདུག་དེ་སུ། ཨ་ཀྱེ། ང་ནི་དེ་འདྲའི་ཤིང་རུ་དེ་ཡོད་ཀྱི་མ་རེད་བསམ་ས། ཁ་སང་འདི་ཚེ་ག་ལེར་ད་ག་ཁ་སང་། འགྲོ་འགྲོ་ཕ་གི་ལ་ཤིང་རུ་ཡོད་ལ་སོ་འདི་དེ་ག་རེད། ཨ་དེ་ཆེན་པོ། དེ་འདྲའི་ཆེན་པོ། ཀོ་ཟེར་ཤ་ཀོ་ཤ་ཟེར། ཡན་གྱི་འདི་བཏབ་ན་འགྲིག་གི་རེད་ར། དེ་རྩ་བ་དེ་དངོས་གནས་གསུམ། ས་ཡང་དེ་ལ་ར་ས་གཙང་མ་འདུག་ར། དེ་སྒང་ལ་ཆུ་འདུག་ཨ། འོ་དེ་ཆུ་དང་ས་མང་པོ་ཡོད་ས། ས་མང་པོ་ལ་ན་ཆུ་དང་འདམ་བག་དེ་འདྲ་དཀྱིལ་ལ་མང་པོ་སྐྱེ་གི་རེད་དེ། ད་ད། ཝའོ་ད་ད་ཤིང་རུ། ཝའོ། ཡང་ངས་འདི་བཏབ་དགོས་ར། འདི་ཡག་པོ་བྱས་ནས་བཀོན། དེ་རེད་ཤིང་རུ། ད་ང་ཚོ་བོད་སྐད་ཐོག་ནས་ག་རེ་ལབ་ཀྱི་ཡིན་ན་ཧ་མ་སོང་། ང་ཚོ་མོན་སྐད་ཐོག་ནས་ཤིང་རུ་ལབ་ཀྱི་རེད་འདི་ལ། ཤིང་རུ་ད། ཤིང་རུ་ཁོ་ཡ། ང་ཚོ་དེ་གཏོང་ངའི་གོ་འདི་ལ། ད་ལྟ་རང་མཐོང་སོང་ད་ང་ག་བ་རེད། འདི་གི་ཚང་མ་མེད་པ་བཟོས་སོང་འདི་འདི་རེད་འདུག་ག་ནི། དེ་དེ། དེ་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 ཡང་བསྐྱར་བཏབ་གོ། ག་དེ་ག་དེ་བཏབ་རེད་དེ། སྔོན་མ་ལོ་བཏབ་རེད་དེ། ཨ་ལེ། ཨ་ལེ། སྔོན་མ་ལོ་བཏབ་རེད་ལ་སོང་། ད་ལྟ་འདི་ག་ཆགས་འདུག་ད་ལོ་གཉིས་གསུམ་རྗེས་ལ་ད་དེ་ནི་མང་པོ་ཆགས་ཀྱི་ཡོད་ས་རེད། ཡེས། དེ། དེ་དེ་ནི་ཀོ་ཤ་འདི་གི་ཟེར་རེད། ཀོ་ཡིན་ན་ཁུ་རེད། རྩ་བ་བཞག་ར། རྩ་བ་བཞག་ཨ་ནི་འདི་འདི། ཀོ་ཀོ། ལོ་མ་འདི་ཀོ། དངོས་གནས་ཞིམ་པོ་ཞེ་པོ་ཡོད་རེད་ད་འདི་ར། འདི་ར་སི་པན་མཉམ་དུ་བཟོ་ན་འགྲིག་གི་ཡོད་རེད་ར། དཔེ་ཞིམ་པོ་ཡོད་རེད་ད། འདི་ནི་ཚལ་བཟོ་ན་ཟ་ན་ཞིམ་པོ་ཡོད་རེད། མོག་མོག་ཟ་ན་ད་དེ་འདྲ་ཞིམ་པོ་ཡོད་རེད་ད་དཀོན་མཆོག་ད་ད། ད་འདི་ལ། ཝའོ། ཆེན་པོ་ཆགས་ཤག་དེ་རྩ་བ་དེ་རྩ་བ་ནས་ཁེ་ཁེ་དེ་ཡིན་གྱི་རེད། རྩ་བ། ར། དུས་མང་པོ་རག་སོང་ད། ད་འུ་ཐུ་ལེ། དེ་རྩ་བ་དེ་ཡིན་གྱི་བཏབ་དགོས་ཀྱི་རེད། དངོས་གནས་བྱས་ན་ར་ང་ཚོ་མོན་རྟ་དབང་ལ་དེ་རྩ་བ་ཡང་ཟ་གི་རེད་ད། རྩ་བ་དེ་དཔེ་ཞིམ་པོ་ཡོད་རེད། ད་ཞིང་རུ་དེ་ག་སུ་འདུག་ད་འོ་ཆར་པ་བབས་ཀྱི་འདུག་ད། དེ། དེ། ཝའོ་འདུག་ད་དེ་དེ་ནང་ལ་ཡང་། དེ་ནང་ཡང་འདུག་ད་བས། དེ་ནང་ལ་འདུག་ཞིང་རུ་ད་དེ་ནང་ལ། ཁ་ཆུ་ནང་ག་ཙམ་ད། དེ་གི་ས་ར་དེ་ག་སུ་ད། ཨོ་ཁེ། ད་ལྟ་ཡང་བསྐྱར་བཏབ་ཀྱི་ཡོད་རེད། དེ་གཙང་མ་བཟོས་ནས། དེ་རྩྭ་མང་པོ་འདུག་འོ་འདི་གི་ཟ་ཤ་ཡིན་ཟེར། ཚང་མ་ཁོ་ཆུང་ཆུང་མ་ཞིག་ཡོད་མ་རེད། ཉུང་ཉུང་མ་ཞིག་ཡོད་མ་རེད། འོ་འདི། དེ་དེ་ག་སྟ་ར་སོ། དེ་ནང་ལ་འདུག་དེ་རྐང་པ་རྒྱག་དེ་ཁྱེད་རང་རྐང་པ་རྒྱག་ཡིན་ཟེར། དེ་བ་ལ་ཅི་འདུག་དེ་ལ་ཀོ་ནན་སྐད་ལྟ་ཡོད་མེད་ཡང་གི། དེ་གི་རྐང་པ་འགྲམ་ལ་ཅི་འདུག་ད་གིན་གོ་དེ་ལ་དེ་འདུག་དེ་མ་རེད། དེ་ད་མ་རེད། རེད་ཡིན་ཟེར་མ་རེད། དེ་ད་མ་རེད། དེ་མ་རེད། དེ་ལ་ས་ཡང་ནག་པོ་འདུག་ར། འོ་དེ་ཅི་ཙང་ཡག་པོ་སྐྱེ་གི་ས་རེད། དེ་ཆུ་ཡག་པོ་འདུག་ར། ཡིན་ནའི་ད་རྩྭ་མང་པོ་འདུག་འོ་དེ་གི་ད་མོན་རྟ་དབང་ནས་སླེབས་ར་སྙིང་རྗེ་ད་རྩྭ་དེ་རྩྭ་དེ་ཞིང་རུ་མོན་རྟ་དབང་ནས་སླེབས་ར། ད་དེ་བ་གི་རྩྭ་དེ་ངོ་ཤེས་ཀྱི་ཡོད་མ་རེད། འོ་དེ་ཅི་ཙང་དེ་སེ་མོ་དེ་མོ་དེ་ལ་གོ་ར་ཁ་ལ་གོ་ར་ཁོ་ལ་གོ་ར་དེ་རྩྭ་དེ་འོ་དེ་གི་མོ་ལ་ཨ་ནི་ཁ་ལ་གོ་ར་རྩྭ་དེ་ལ་ཡོད། ཨ་ནི་དེ་སེ་ད། རྩྭ་གཞན་དག་ཚོ་མང་པོ་སྐྱེས་ར། འོ་དེ་ཚོ་ཞེ་དྲག་མང་པོ་སྐྱེས་ཐུབ་མི་འདུག་ཅི་ཙང་དེ་མེ་མང་པོ་སྐྱེ་གི་རེད། ད་དམ་པ་དེ་བ་དང་ཆུ་ཡོད་ས་དེ་མང་པོ་སྐྱེ་གི་རེད། དཔེ་ཞིམ་པོ་ཡོད་རེད། ནི་མོག་མོག་ཟ་ན་ཡང་ཞིམ་པོ་ཡོད་རེད། ཚལ་ཟ་ན་ཡང་ཞིམ་པོ་ཡོད་རེད། ཙི་པི་མཉམ་ནས་ཟ་ན་ཡང་ཞིམ་པོ་ཡོད་རེད། དཔེ་ཞིམ་པོ། ཞིང་རུ་ལབ་ཀྱི་རེད། ཞིང་རུ། ལ་ཨ་ཅག་འཕྲིན་ལས་དེ་གཙང་མ་བཟོ་གི་འདུག་ཨོ། ད་ཆུ་དེ་ང་ཚོ་ཕ་ཡུལ་ལ་དེ་ནས་འགྲོ་གི་རེད་ད། ང་ཚོ་དེ་ལ་ག་ལ་ཚེ་རིང་། མ་འོངས་པ་ལ་དཔེ་མང་པོ་ཡག་པོ་ཅན་སྐྱེ་བའི་དེ་ཚང་མ་དང་སྐྱེ་བའི་རེ་བ་ཡོད། ཞིང་རུ་ཀོ་ག་ལེ་ཡིན་པ། ཆར་པ་དེ་སོ་རོ་ཅེས་ད། ཨ་ནི་ད་ཡང་ཆེ་སོང་། ད་ད། ཀོང་ཅི་ཡ་དེ་རོ། དེ་དེ་ལ་སྐོམ་རབ་སྐྱ་འདུག་དེ་ལ། ང་ཚོ་ནི་མོན་གྱི་ལ་སྐོམ་རབ་ལབ་ཀྱི་རེད་དེ། ཨ་ཅི་ལེ་གོ་ཞིང་རུ། དེ་ཞིང་རུ། དེ་ག་ང་ད་ཡོད་ས་མ་རེད་ལ་སོ་ར། དེ་རིང་ཡང་ངས་ཅི་ལྟ་ག་དྲན་པ་དཔེ་འོ་ད་ད་ཆུ་དེ་ནས་མང་འབབ་ཀྱི་འདུག་དེ་ཞིང་རུ་དངོས་གནས་འདུག་དེ་ལ། ཆུ་ཡོད་ས་ལ་སྐྱེ་གི་རེད་ར་དེ། ད་དེ་ལ་དེ་ག་རེད། མེ་ཏོག་མེ་ཏོག་སྙིང་རྗེ་ལ་ཅི་འདུག་ད། ཞིང་རུ་ར་སོ། དེ་རིང་དངོས་གནས་སེམས་པ་རེད་འདུག་ཅི། ཞིང་རུ་འདུག་ད་བས། ད་ག་རེ་བཟོ་གི་ཡིན་ན་གང་ཤེས། ཅ་བཟོས་ཚར་སོ། ད་ཅ་བཏུང་ཡ་རེད། ང་མང་ཞིང་རུ་མང་པོ་ཅིག་ད་ད། ཝའོ། ཡ་ད་ཞོགས་ཇ་དཔེ། ཞིང་རུ་ནི་ར་སོ། ཇ་མཉམ་ནས་བིས་ཀིཊ་ཟ་གི་འདུག་ར། ཨ་ནི་ནང་ལ་ང་ཚོ་དེ་ནས་མང་པོ་ཟ་གི་རེད། ཇ་དང་བིས་ཀིཊ་ཞོགས་པ་ནི། ད་ད་ནས་ག་ཐོང་ལ་ཞོམ་ཙེ་མ་ནི། འདི་ལ་ཞིང་རུ་གི་ཚལ་དེ་བཟོ་གི་འདུག་སི་པན་བཟོ་གི་འདུག་དང་པོ་ག་རེ་བླུགས་རེད། སི་པན་བླུགས་ཤག་སི་པན་ལྗང་གུ་ལྗང་གུ་བླུགས་ཤག་ཅེས་ཟེར་ལ། ཁ་གི་ཉམས་བཟོ་རེད། ད་ད་ཞིང་རུ། སི་པན་བཟོ་རེད་ཤག་ཀོ་སོང་འགྲིག་རེད་འགྲིག་རེད། ཚང་མ་ཟ་ཡི་རང་། ཅི་ན་བླུགས་རེད། ཅི་བླུགས་རེད་ཟེར་མ་ད་ཤ་ཤིང་། ནུ་བླུགས་རེད། ནུ་མེད་ཚང་མ་ཟ་ཡི། ཚ་ཡོད་རེད། ཚ་ཡོད་རེད་ར་འགྲིག་གི་རེད། ནུ་མ་རང་འགྲིག་གི་རེད་ད། ཅི་འགྲིག་མཉམ་ཟ་ཡི་རེད། ད་ད། ཁ་ལག་དཔེ་ཞིམ་པོ་བྱུང་སོང་། ཨ་ཅག་འཕྲིན་ལས་ཁ་ལག་དཔེ་ཞིམ་པོ་བཟོས་ཤག་ཨ་ནི་ཡང་བསྐྱར་ཁོ་རང་མོ་རང་གི་ཡང་བསྐྱར་གྲོགས་མོ་ཞིག་འདུག་ར། ཨ་ནི་ཞིང་རུ་དེ་དངོས་གནས་ཞིམ་པོ་ཞེ་པོ་བྱུང་སོང་། དེ་འདྲ་རེད་ཤག་ཨ་ནི་བོད་སྐད་ཐོག་ལ་ག་རེ་ལབ་ཀྱི་ཡིན་ན་གང་ཞིག་ཞིང་རུ་ལ་ག་རེ་ལབ་ཀྱི་ཧ་མ་སོང་། ང་ཚོ་མོན་སྐད་ནས་ཞིང་རུ་ལབ་ཀྱི་རེད། དེ་ཞིམ་པོ་བྱུང་སོང་། ནང་ལ་དཔེ་མང་པོ་བཏབ་ཤག་ཡོད། བཙོང་ཡ་རེད་ར། བཙོང་ཡ་རེད་ད། ག་ཚོད་ག་ཚོད་ལ། དེ་ནི་ཆེན་པོ་དེ་ལ། དེ་འདི་གི་མ་རེད། དེ་ལྟ་ཡོད་མ་རེད། འདི་གི་ནང་ལ་རེད། ཨ་ལེ་ནང་ལ་ལྟ་ཡ་རེད། དེ་ནང་གི་རེད་ད། ཨ་ལེ། ཆུ་ལ་ཡིན་གཅིག་མིན་སྦང་དགོས་རེད། ལུས་པོ་ལྟ་དེ་ག་སོ། ཆུ་ལ་སྦང་བཞག་ནས་མགྱོགས་པ་སྐྱེ་གི་རེད། ཨ་ལེ། ཆུ་ལ་སྦང་ན་ཡག་པོ་སྐྱེ་གི་རེད། ད་མེན་ཏོག་ད་ནི་སྙིང་རྗེ་ལ། ཨ་མ་དེ་འདྲས་མང་པོ། ད་ལོ་གསར་སླེབས་རོགས་འདུག་ཅེ། ལུས་པོའི་བཏབ་དགོས་རེད་ཅེ། དེ་རིང་ཚེས་པ་15་ཡིན་ཙང་། ཚེས་པ་15། ཚེས་པ་15་ལ་བཏབ་ན། ཡག་པོ་སྐྱེ་གི་རེད་ར། ཚེས་པ་1་བར་དུ། ཡག་པོ་སྐྱེ་འགྲོ། སྐྱེ་འགྲོ། ཏག་ཏག་འགྲོ་ཤི་ཆོག་དེ་ག་དེ་ག་ཆགས་ཀྱི་རེད། ཆགས་ཀྱི་རེད། དེ་ག་ས། ཆགས་འགྲོ། ཆགས་འགྲོ་རེད། དེ་ཆུང་ང་ཡོད་ན་ཡག་ག་ཡོད་ད། དེ་ག་ས་སྐྱེ། ད་ཡིན་གྱི་ན་ང་ཚོ་ཚེས་པ་15་བར་དུ་བཞག་དགོས་ར། ང་ཚོའི་ལོ་གསར་སླེབས་རོགས་འདུག་འོ་དེ་ཅི་ཙང་ད་ལུས་པོའི་བཏབ་ཀྱི་འདུག་ཚེ་རིང་ཚེས་པ་15་རེད། ཡིན་དུས་སྐབས་ལ། ད་ལུས་པོའི། ལུས་པོའི་ད། ད་ལུས་པོའི་བཏབ་ཀྱི་འདུག་ཚར་སོང་། དེ་ག་རེ་རེད། ལུས་པོའི་ཚེས་པ་15་ལ་རྗེས་མ་ཚེས་པ་15་བར་དུ་བཞག་གི་རེད་ར། བཞག་དགོས་རེད་ད། ཟླ་བ་གཅིག་དེ་ཚོ། དེ་ལ་དེ་འདྲ་མང་པོ་རེད། འདི་ཚང་མ་ལུས་པོ་རེད་ད་དེ། ལུས་པོ། ལུས་པོ་ལུས་པོ་ལས་ལུས་པོ་ལས་རེད་ད། ད་དེ་ནས་ཅི་འདབ་ཤ་ཟ། དེ་ནས་ག་དུས་ད་ཉོ་ག་ཡོད་ཀྱི་ཡོད་ན་ཤོག་ཉོ་ག་ཤོག་ཉོ་ག་ཉོ་ག་ཡོད་ན། ཉོ་གི་ཡོད་ན། ཉོ་གི་ཡོད་ན། དེ་ག་ཚོད་རེད། ཤོག་དེ་ལ། 800། 800་རེད། ཨོ་ཧོ་དེ་ནས། དེས་ཌི་སི་ཀའུན་ཊི་སྤྲད་ཀྱི་རེད། ཁྱེད་ལ། ཨ་ནི་གི་ག་རེ་ཡུ་ཊུབ་ཆེ་ནལ་འདི་ལྟ་བྱས་ནས་སླེབས་ཡོད་ན་སྒོར་མོ་80 80། ཨའི་ཀྱེ་སྒོར་མོ་80་རེད་ལ། ཌི་སི་ཀའུན་ཊི། ཌི་སི་ཀའུན་ཊི་རེད་ས། དེ་བརྙན་ཐུང་ཡག་པོ་ཞིག་ལྟ་ཡོད་ན་སྒོར་མོ་ཌི་སི་ཀའུན་ཊི་སྒོར་མོ་20་ཡོད་ལ་ས། 80 80་ཡིན་ལ་ས། བེ་མང་པོ་འདུག་ད། ད། ད། དེ་འདྲའི་མང་པོ་འདུག་ད། དེ་ཚང་མ་ལུས་པོ་རེད་ར། གང་ནས་ཡང་ད་ད། ཝའོ་ལུས་པོ་དེ་འདྲ་མང་པོ། ད་དེ་ལ་ག་རེ་བླུགས་ཡོད་རེད། ཆུ། ཆུ། ལུས་པོ་བཏབ་ཀྱི་ཡོད། བཏབ་ཚར་རེད། ད་ཡར་སྐྱེ་དུས་ཙམ་པ། ནི་ལྗང་གུ་ལོ་གསར་ལ་ཕུལ་དགོས་རེད། ང་ཚོ་ལོ་གསར་དང་ང་ཚོ་ད་ལྟ་ང་ཚོ་བོད་པའི་ལོ་གསར་གཅིག་པ་རེད་ར། གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་། མོན་པའི་ལོ་གསར་དང་ལོ་གསར་ལ་ཡོད་ག་རེ་དེ་བོད་པའི་ལོ་གསར་ཡིན་གཅིག་པ་རེད། བསོད་ནམས་ལོ་གསར་བཟོ་ཚར་རེད། ད་ལྟ་ང་ཚོ་ལོ་གསར་དེ་ཡང་ང་ཚོ་མོན་པ་དང་བོད་པ་གཉིས་ཀ་གི་ལོ་གསར་གཅིག་པ་གཅིག་རྐྱང་རེད། ལུས་པོ་དང་ཁ་ཟས་བཟོ་སྟངས་དང་ཆ་ཚང་གཅིག་པ་གཅིག་རྐྱང་རེད། ད་ལྟ་ད་ལུས་པོ་བཟོ་གི་འདུག་ལུས་པོ་བཟོ་གི་འདུག་ས་ལུས་པོ་བཏབ་ཀྱི་འདུག་ད་ཅི་ལུས་བཏབ་ཚར་སོང་། དེ་རིང་བརྙན་ཐུང་མཉེས་པོ་བྱུང་བའི་རེ་བ་ཡོད། ལུས་པོ་དངོས་གནས་ལབ་ཀྱི་ཡོད་ད། རྩེད་མོ་ལབ་ཀྱི་མེད། དངོས་གནས་ད་ལུས་པོ་ཉོ་གི་ཡོད་ན་འདི་ལ་ཤོག་ཨ་ད། འབྲེལ་བ་གནང་རོགས་གནང་། ད་དེ་ལ། ཁ་པར་འབྲེལ་བཞག་དགོས་རེད། ད་དེ་ལ། ཀོ་མེན་ནང་ལ་བྲིས་རྗེས་ལེན་ན་ནི་སྤྲད་ན་འགྲིག་གོ་ར། ཨོ་ཁེ། ཀོ་མེན་མཆན་འབྲི་རོགས་གནང་། ཨ་ནི་སུ་ལ་དགོས་ཀྱི་ཡོད་ན་འདིར་ལ་ཤོག་ད། ལུས་པོ་ལ་ཇ་མོ་གོན་སོང་། ཇ་མོ་རེད་ར་དེ། ད་ད། ཨ་ལེ་འདི་རིགས་ག་རེ་འདི་འདྲ་བཏབ་ན་ག་རེ་འདི་འདྲ་བྱས་ན་ག་རེ་ག་རེ་བྱས་ན་བྱེད་ཀྱི་རེད་དེ། པ་ལ་སི་ཊིག་ཡོད་བཞག་ན། ནི་ཁོ་དེ་ཚ་བོ་བྱེད་བསྡད་ཀྱི་རེད། འདི་ཡག་ག་ཡོད། ཨ་ལེ། མགྱོགས་པ་སྐྱེ་གི་ཟེར་རེད། མགྱོགས་པ་སྐྱེ། ཨོ་ཁེ། ད་འི་ཆ་ཚང་ལ་འགྱིག་ཤོག་ཡོད་ཤག་ད། དེ་ག་རེ་རེད། སྡེར་མ་རེད། པར་སལ། པར་སལ་ཅེན་ལ་སྟ། དེ་ཚང་མ། ད་ཕ་གི་ལ་པར་སལ་དཔེ་མང་འདུག་ག་ བ་ལ་པར་སལ་བྱས་རེད། ཕྱི་རྒྱལ་ལ། ཕྱི་རྒྱལ། ཡུ་རོབ། ད་ར་དེ་ལ། ཝའོ་པ་ན་སོ། ད་མེ་ཌམ་ལ་བྱས་རེད། ཡུ་རོ། གློག་ཐབ། ཧི་ཊར་དེ་མེ་མ་རེད་ལ་ན་སུས་ལ་སོང་བ། ལོ་གསར་སླེབས་ལ་ཚེས་པ་དེ་རིང་ཚེས་པ་15་ར། ཨ་ནི་ད་ཡང་ཉི་མ་15་མ་ཞིག་མི་འདུག་ད་ལུས་ཕུད་ཉོ་ཡ་ཡིན་ན་རྣམ་པ་ཚོ་ཕེབས་ཤོག་ད་ང་ཚོ་དཔེ་ཚོ་བཀོད་ན་ཁྱེད་རེད་ད། ག་དེ་ནི་སྟབས་རེད་དེ། ག་ཚོད་དགོས་དགོས་འདུག་དེ་ལ་གང་ཡ་དེ་ནི་ཆེན་མོ་ཁྱེད། དེ་དེ་ག་རེད་དེ་དེ་ས་ལ་སོས་དེ་མ་རེད་དེ། མ་རེད། དེ་དེ་ས་ལ་སོས་དེ་མ་རེད། མ་རེད་མ་རེད། མ་རེད། मैं इधर कुछ तोड़ रही हूँ ना। राई साग। राई साग। ये साग मुझे। अरे, कभी। सरसों का साग होता है ना? हाँ। हाँ, वही।